ད་རེས་ཉེ་ཆར་འཛམ་གླིང་གི་ཤིན་ཏུ་འབྱོར་ལྡན་དམངས་གཙོའི་རང་དབང་ལྡན་པའི་རྒྱལ་ཁབ་བདུན་གྱི་དབུ་ཁྲིད་རྣམས་ཀྱིས་འཇར་མ་ནིའི་ནང་ལ་G7་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེའི་ཐོག་ལ་གནད་དོན་གལ་ཆེན་མང་པོའི་ཐོག་ལ་བཀའ་གྲོས་གནང་བའི་ནང་ནས། གཙོ་ཆེ་ཤོས་འདི་ལ་ར་ཤི་ཡ་ཡིས་ཡུཀ་རེན་གྱི་རྒྱལ་ས་ཀིབ་ཀྱི་ཐོག་ལ་དམག་རྒོལ་དྲག་པོ་ཞིག་བྱས་པའི་གནད་དོན་དེ་ཡིན་པ་རེད། ཆེས་མཐོའི་ཚོགས་འདུ་འདིའི་མགྲོན་བདག་འཇར་མ་ནིའི་སྲིད་བློན་ཨོ་ལབ་ཤོལ་ཚ་གིས་གྲོས་གཞི་གཙོ་བོ་དེ་ནི་ཡུཀ་རེན་གྱི་བདེ་འཇགས་ཀྱི་གནད་དོན་དེ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་གིས་ཡང་དྲ་ལམ་བརྒྱུད་ནས་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་མཉམ་ཞུགས་གནང་གི་ཡོད་པ་རེད། Deutschland und die USA werden ང་ཚོ་འཇར་མ་ནི་དང་ཨ་མི་རི་ཀས་ཐོག་མ་ནས་གསལ་སྟོན་བྱས་པ་ནང་བཞིན། ཡུཀ་རེན་གྱི་གནད་དོན་འདིའི་ཐོག་ལ་ང་ཚོས་དུས་རྟག་ཏུ་གཅིག་སྒྲིལ་བྱེད་ཀྱི་རེད། Und wir haben uns dieser G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཀྱིས་ར་ཤི་ཡའི་རྡོ་སྣུམ་དང་ཚོང་ཟོག་དངུལ་ཁང་ཁག་དང་ཡོངས་གྲགས་ཅན་གྱི་མི་སྒེར་པ་ཁག་གི་ཐོག་ལ་ཉེས་ཆད་དམ་དྲག་རིམ་པ་ཞིག་བཀོད་འདོམས་གནང་བའི་ཁར། ད་རེས་ར་ཤི་ཡའི་གསེར་གྱི་ཕྱིར་ཚོང་བཀག་འདོམས་གནང་རྒྱུའི་གསལ་བསྒྲགས་ཀྱང་གནང་ཡོད་པ་རེད། འོན་ཀྱང་ཆེས་མཐོའི་དབུ་ཁྲིད་རྣམས་ཀྱིས་རྒྱ་ནག་གི་ཕྱོགས་ནས་ཁ་གཏད་འགྲན་བསྡུར་གྱི་ཉེན་ཁ་དེ་དག་གི་ཐོག་ལ་ཡང་བློ་འཚབ་གནང་གི་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་G7་འབྱོར་ལྡན་རྒྱལ་ཁབ་བདུན་གྱིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གཞི་འདི་ལ་ཁ་གཏད་དུ་དམིགས་ཏེ། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་ཆེད་དུ་ཨ་སྒོར་དུང་ཕྱུར་6་གི་རྨང་གཞིའི་འཛུགས་སྐྲུན་གྱི་འཆར་གཞི་གསར་པ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས། I want to be clear. ངས་ཁ་གསལ་ཞུ་རྒྱུ་འདི་ལ། འདི་ནི་རོགས་རམ་མམ་ཡང་ན་སྦྱིན་པ་ལྟ་བུ་ཞིག་མ་རེད། འཆར་གཞི་འདི་ཡིས་རྒྱལ་ཁབ་ཚང་མ་དང་ཨ་མི་རི་ཀའི་མི་མང་ཡོངས་ཀྱི་ཁེ་ཕན་གྱི་ཆེད་དུ་མ་རྩ་འཛུགས་འཇུག་བྱས་པ་ཞིག་རེད། འདི་ཡིས་ང་ཚོ་ཚང་མའི་དཔལ་འབྱོར་དར་རྒྱས་ལ་ཤུགས་སྣོན་དང་། མ་འོངས་མདུན་ལམ་བཟང་པོ་ཞིག་གི་འཆར་སྣང་ཞིག་བསྐྲུན་རྒྱུ་དང་། དམངས་གཙོའི་ལམ་ལུགས་དང་མཉམ་འབྲེལ་བྱེད་པའི་ཁེ་ཕན་འདི་དག་འཛམ་གླིང་ཡོངས་ཀྱི་སྤྱི་ཚོགས་ཀྱིས་མྱོང་ཚོར་བྱེད་རྒྱུའི་གོ་སྐབས་ཤིག་སྤྲོད་ཀྱི་རེད། རྒྱ་ནག་གི་ཐོག་ལ་ཉམས་ཞིབ་པ་ཚོས་ཀྱང་G7་འབྱོར་ལྡན་རྒྱལ་ཁབ་བདུན་གྱིས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞི་འདི་ལ་འགྲན་བསྡུར་བྱེད་དགོས་ཆགས་ཀྱི་རེད་ཅེས་བརྗོད་ཀྱི་ཡོད་པ་རེད། Not only the United States and Europe, but Japan, Australia. ཨ་མི་རི་ཀ་དང་ཡུ་རོབ་གཅིག་པུ་མ་ཡིན་པར་ཉི་ཧོང་དང་ཨོ་སི་ཀྲི་ལི་ཡ་གིས་ཀྱང་རྒྱ་ནག་གི་ལས་གཞི་འདིའི་ཐོག་ལ་བློ་འཚབ་བྱེད་ཀྱི་ཡོད་རེད། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་འདི་ཚོས་ལག་ཏུ་ཞྭ་མོ་ཐོགས་ནས་རྒྱ་ནག་གི་མདུན་དུ་དངུལ་བུན་སློང་མི་དགོས་པ་ལ་གདམ་ག་གཞན་ཞིག་སྤྲོད་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་ན་ཡང་རྒྱལ་ཁབ་འདི་ཚོས་གདམ་ག་གཞན་དེ་སྤྲོད་རྒྱུར་གཞུང་འབྲེལ་བརྒྱུད་རིམ་གྱི་འགོག་རྐྱེན་དང་། རྒྱ་ནག་གིས་རྒྱུད་གཅིག་ལམ་གཅིག་ལས་གཞི་འདི་བརྒྱུད་ནས་དངུལ་བུན་མགྱོགས་མྱུར་སྤྲོད་ཐུབ་པའི་གནས་ཚུལ་འདི་ཚོ་ལ་ཁ་གཏད་འགྲན་བསྡུར་བྱེད་དགོས་ཀྱི་རེད། G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་མཐུན་ཚོགས་འདི་ཡིས་ད་རེས་ཐོག་མར་ཆེས་མཐོའི་ཚོགས་འདུ་འདིའི་ནང་ལ་རྒྱ་གར་དང་ལྷོ་ཨ་ཧྥེ་རི་ཀའི་དབུ་ཁྲིད་རྣམས་མགྲོན་འབོད་གནང་ཡོད་པ་རེད། འོན་ཀྱང་བསྡུས་མིང་ལ་BRICS་ཞེས་འབོད་པའི་བྷྲ་ཟིལ་དང་ར་ཤི་ཡ། རྒྱ་གར། རྒྱ་ནག་ལྷོ་ཨ་ཧྥེ་རི་ཀ་བཅས་ལས་གྲུབ་པའི་མཐུན་ཚོགས་འདིའི་ཚོགས་འདུའི་ནང་ལ་ཉེ་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ནུབ་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་ཁག་གིས་ར་ཤི་ཡ་རྒྱལ་སྤྱིའི་དཔལ་འབྱོར་སྒྲིག་འཛུགས་ཀྱི་ནང་ནས་ཕྱིར་འདོན་བྱེད་ཐབས་ཟེར་བར་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། 事实一再证明。 རྒྱལ་སྤྱིའི་དཔལ་འབྱོར་སྒྲིག་སྲོལ་གྱི་ནང་ལ་སྟོབས་ཤུགས་ཆེ་བའི་གནས་བབ་ཀྱི་ཁེ་ཕན་འདི་བརྒྱུད་ནས། རྒྱལ་སྤྱིའི་དཔལ་འབྱོར་སྒྲིག་སྲོལ་འདི་སྲིད་དོན་གྱི་ངོ་བོར་བསྒྱུར་ཐབས་དང་། ལག་ཆ་ལ་བེད་སྤྱོད་བྱས་ནས་འདོད་མོས་ལྟར་དམ་དྲག་བཀོད་འདོམས་བྱས་པ་ཡིན་ན། མཐའ་མ་རང་ཉིད་དང་གཞན་གྱི་བདེ་དོན་ལ་གནོད་སྐྱོན་དང་། འཛམ་གླིང་ཡོངས་ཀྱི་མི་མང་གི་ཐོག་ལ་དཀའ་ངལ་བཟོ་གི་རེད། མཐའ་དོན་དུ་ད་རེས་G7་འབྱོར་ལྡན་རྒྱལ་ཁབ་བདུན་གྱིས་ཨ་ཧྥེ་རི་ཀ་དང་ཤར་ཕྱོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ནས་གནམ་གཤིས་འགྱུར་ལྡོག་གི་གནད་དོན་དང་། ཏོག་དབྱིབས་ནད་རིམས་ཀྱི་གནས་ཚུལ། རྒྱལ་སྤྱིའི་དཔལ་འབྱོར་གྱི་མ་རྐང་ཚོང་རའི་དཀའ་རྙོག་སོགས་ཀྱི་བར་དུ། རྒྱལ་སྤྱིའི་གནད་དོན་མང་དག་ཞིག་དང་འབྲེལ་བའི་དཀའ་རྙོག་གནད་དོན་ཁག་ལ་གདོང་ལེན་གནང་རྒྱུར་གལ་ཆེའི་ཐག་གཅོད་རིམ་པ་ཞིག་གནང་བའི་ཐོག་ནས་ཚོགས་འདུ་དེ་མཇུག་སྒྲིལ་གནང་གི་ཡོད་པ་རེད།